2026གི་སྲིད་སྐྱོང་སྤེན་པ་ཚེ་རིང་། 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 ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་མཇལ་བ་ཚང་མ་ལ་བཀྲ་ཤིས་བདེ་ལེགས། ནི་དེ་རིང་ཕྱི་ལོ་2026ཟླ་བ་དང་པོའི་ཚེས་26རེད། 26ཇན་ཝ་རི། ནི་དེ་དུས་བཟང་དེ་ཡག་ཅིག་རེད་ད། བྱས་ཙང་དེ་ནི་མོན་པར་མི་མང་ནས་ནི་དེ་རིང་སྐུ་ངོ་སྤེན་པ་ཚེ་རིང་མཆོག་སླར་ཡང་སྲིད་སྐྱོང་གི་འོས་མི་ལ་ཕེབས་པ་ལ་ཕེབས་པའི་རྟེན་འབྲེལ་དེ་ལ་ནི་མི་མང་རྣམ་པ་ཚོ་ནས་ནི་འདི་བྱས་ཤག་ལྷ་གསོལ་དང་བསང་གསོལ་དང་དེ་བཞིན་གྱི་ནི། རྣམ་པ་ལྷན་རྒྱས་བསྐྱར་མཇལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་འདྲ་དེ་ང་མོན་པ་གཞིས་ཆགས་ཀེམ་ལ་ལྔ་པ་སླེབས་བསྡད་པ་དེ་བསང་གསོལ་གནང་ས་རེད། བསང་གསོལ་དང་རླུང་རྟ་གནང་ས། ཏེང་ངེ་ཏེང་ངེ་ཞོག་ར། ད་ལྟ་ང་ཏིས་སྔས་གླེང་ད་མི་མང་འཛོམས་རྒྱུ་རེད་ཤག་སེམས་ཅན་ཚང་མ་བདེ་ཞིང་ལ་བདག་གིས་དེ་དོན་བསྒྲུབ་ཏུ་གསོལ། ས་བདག་ཧ་ཀྱི་ནག་པོ་དང་། ཀླུ་འདྲེ་གོ་ར་ནག་པོ། ས་ཡི་ལྷ་མོ་བཙན་མོ་དང་། ཆུ་ཡི་ཀླུ་རྒྱལ་བདུན་དང་། འབུམ་པ་75་དང་། ཡིད་བདེ་ཞི་དྲག་ཐམས་ཅད་དང་། ཕོ་ལྷ་དགྲ་ལྷ་ཚོགས་ལྷ་དང་། མོ་ལྷ་མོ་སྨན་ལ་སོགས། སྣང་སྲིད་སྡེ་བརྒྱད་འཁོར་བཅས་པ། མཆོད་པ་དམ་པ། མར་ཆེ་ཟེར་ན་ཡག་ག། ཆེན་པོ་བཟོས་ན་ཡག་པོ་ཡོད། ཆེ་ན་ཡག་ད་རིང་འདི་ང་ཚོ་གཞི་རིམ་མི་མང་ཆོལ་ཁ་གསུམ་གྱི་ངོས་ནས་ཨ་ནི་ད་རིང་བསང་གསོལ་གྱི་གོ་སྒྲིག་བྱས་ཏེ། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་2026་གི་སླར་ཡང་སྲིད་སྐྱོང་གི་ཁྲི་ལ་ཡར་འཁོད་ཀྱི་ཨ་ནི་ང་ཚོ་ཆོལ་ཁ་གསུམ་གྱི་ངོས་ནས་ད་རིང་འདི་ལ་ཨ་ནི་བོད་གངས་ཅན་ལྗོངས་ཀྱི་ཨ་ནི་ཡི་དམ་འཕགས་པ་སྤྱན་རས་གཟིགས་ཐུགས་རྗེ་ཆེན་པོ་དང་རྗེ་བཙུན་འཕགས་མ་སྒྲོལ་མ་གཉིས་ལ་གསོལ་བ་ཕུར་ཚུགས་ཅིག་བཏབ་ནས་ད་རིང་ང་ཚོ་དེ་ཟློས་གར་དང་དཔལ་ལྡན་ལྷ་མོ་དང་གནས་ཆུང་ཆོས་སྐྱིད་ཆེན་མོ་གིས་ད་རིང་ང་བསང་གསོལ་གྱི་གོ་སྒྲིག་དེ་བྱས་ཡོད། འདི་བྱེད་དགོས་གཙོ་བོ་རྒྱུ་མཚན་གང་ཡིན་ཟེར་ན། སྐྱབས་མགོན་རིན་པོ་ཆེ་ད་ལྟ་དགུང་ལོ་90་ལ་ཕེབས་བསྡད་ཡོད་རེད། འདི་འདྲ་སོང་ཙང་ད་ལྟ་ང་ཚོའི་དུས་ཚོད་འདི་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་བཀའ་དགོངས་གཞིར་བཟུང་དང་དབུ་བ་དཔུང་འདེགས་ཞུ་མཁན་ཨ་ནི་ད་ལྟ་སྲིད་སྐྱོང་ལས་ཐོག་སྤེན་པ་ཚེ་རིང་ལས་ལྷག་ཅིག་ཨ་ནི་ང་ཚོས་ཀྱི་མཐོང་མ་སོང་། འདི་ང་ཚོའི་ཆོལ་ཁ་དང་ཆོས་ལུགས་དང་འདི་ཞེན་ཁོག་རྩ་བ་ཉིད་ནས་མ་རེད། མི་མང་ཁོ་རང་གི་བསམ་ཚུལ་དང་མི་མང་ཁོ་རང་གི་ཨ་ནི་འདི་འདྲ་ཞིག་བྱེད་དགོས་ཀྱི་འདུག་ལབ་ནས་ནི་འབོད་སྐུལ་གཞིར་བཟུང་གིས་ཨ་ནི་ང་ཚོ་ད་རིང་གཞི་རིམ་མི་མང་གི་ཆོལ་ཁ་གསུམ་གྱི་ངོས་ནས་ཨ་ནི་ད་རིང་ཨ་ནི་བསང་གསོལ་གྱི་དེ་འདྲའི་གོ་སྒྲིག་བྱས་ཡིན། ཨ་ནི་གཙོ་བོ་འདི་ད་ང་ཚོ་འདི་རེད། ཆོལ་ཁ་གི་ཞེན་ཁོག་དང་ཆོས་ལུགས་ཀྱི་ཞེན་ཁོག་འདི་རྩ་བ་ཉིད་ནས་མ་རེད། ཨ་ནི་སྲིད་སྐྱོང་འདི་འདྲས་ཅིག་ང་ཚོ་སླེབས་དགོས་ཡ་འདི་ཨ་ནི་བོད་མི་སྤྱི་ཡོངས་གནམ་བསྟན་ཡོངས་ཀྱིས་ཨ་ནི་ད་རིང་ང་ཚོ་འདི་རྒྱབ་སྐྱོར་ཞུ་དགོས་ཡ་འདི་ཨ་ནི་གཙོ་བོ་ཅིག་ཆགས་ཡོད་དུས་ད་རིང་ང་ཚོ་མེན་པར་གཞི་རིམ་མི་མང་གི་ངོས་ནས་ཆོལ་ཁ་གསུམ་གྱི་ངོས་ནས་ད་འདྲས་གོ་སྒྲིག་ཅིག་ཞུས་ཡིན། གཙོ་བོ་ད་དེ་འདྲས་ཅིག་ཞུ་ཡ་ཡིན། ལགས་སོ། ད་དེ་རིང་ང་དེ་བཅར་ཡ་དེ་ད་རིང་ང་ཚོའི་མེན་པར་ནང་ལོགས་ལ་ཡ་ད་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ཡང་བསྐྱར་ཨ་ནི་26་གི་འདི་ནང་ལ་ཡ་ཨ་ནི་ཐོབ་ཡ་གི་ཆེད་དུ་དེ་བསང་གསོལ་དེ་ཅིག་དང་དེ་འདྲས་ཅིག་གོ་སྒྲིག་ཞུས་ཤག་འདི་ཡིན་དུས་ཨ་ནི་དེ་ལ་ཡ་ཨ་ནི་ང་རང་གི་ཐོག་ནས་ང་རང་དང་ང་རང་ནང་མི་གི་ཐོག་ནས་ཨ་ནི་ང་དེ་སྤེན་པ་ཚེ་རིང་མཆོག་ལ་ཡ་འདི་ཡོད། ཨ་ནི་འོས་བླུག་ཡ་ཡིན། དེ་ཡིན་དུས་ཨ་ནི་ང་དེ་བཅར་བ་ཡིན། མི་མང་ལ་འབོད་སྐུལ་འདྲ་ག་རེ་གནང་། མི་མང་ལ་ཡ་ད་ང་རང་ཐོག་ནས་དང་ང་རང་བསམ་ཚུལ་རེད། ཨ་ནི་གཅིག་སྤེན་པ་ཚེ་རིང་མཆོག་གིས་ད་ད་ལྟ་ལོ་ལྔ་ནང་ལོགས་ལ་ཡ་བྱས་རྗེས་བྱུས་བྱུས་ད་མང་པོ་ཅིག་བཞག་ཡོད་རེད་བ་ལ། འདི་ལ་གཟིགས་ནས་ཨ་ནི་སཔོར་ཊི་གནང་རོགས་གནང་ཞུ་ཡ་ཡིན་རེད་བ། ཨ་ནི་དེ་རིང་འདིར་ཡ་གསན་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་འདིར་ཡ་ང་ཚང་མ་མི་མང་ཚང་མ་མ་སྐུལ་དང་བླངས་ཐོག་ནས་འཛོམས་ཡ་དེ་གང་ཡིན་ཟེར་ན། ཨ་ནི་ང་རང་ཚོའི་གི་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་གྱི་ཆེད་དུ་ཨ་ནི་འདི་ང་ཚོ་ཚང་མ་འདི་མ་སྐུལ་དང་བླངས་ཐོག་ལ་གོང་དུ་ཞུས་པ་ནང་བཞིན་འཛོམས་པ་ཡིན། ཨ་ནི་འདི་ང་ཚོ་ཆོལ་ཁ་ཆོས་ལུགས་མ་ཡིན་པའི་བོད་སྤྱི་པའི་རྩ་དོན་ཁོ་རང་ཨ་ནི་བསམ་ནས་ཨ་ནི་འདི་ཡ་འཛོམས་ཡ་བྱས་བྱས་གོ་སྒྲིག་ཞུས་པ་ཞིག་སོང་། ཨ་ནི་ཅིག་མི་གང་ཉུང་ཤས་ཅིག་དེ་ཕེབས་ཤག་ད་མང་ཆེ་ཅིག་སྐུ་གདུང་ལ་མར་ཆིབས་བསྒྱུར་གནང་བྱས་ནས་ད་ཡར་ད་ལྟ་ཕེབས་ཐུབ་མི་འདུག་ཡོད་པ་འདུག་སུ་དེ་ཆིབས་བསྒྱུར་གནང་ཤག་ཨ་ནི་གཞན་མིན་ད་གས་ཞུ་ཡས་མེད། ད་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་བསམ་བློ་བཏང་ན་ནི་ད་ད་ལྟའི་གི་སྲིད་སྐྱོང་ཁོ་རང་རང་ལས་དྲག་ག་ཅིག་ང་རང་གིས་མཐོང་གི་མི་འདུག་ཡིན་ནའི་ད་ད་ལྟ་སྲིད་སྐྱོང་འོས་མི་ལ་བཞེངས་མཁན་ཁོ་རང་ཚོ་མི་བཞི་ཞིག་འདུག་ཁོ་རང་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་བོད་སྤྱི་པའི་རྩ་དོན་གྱི་ཆེད་དུ་ཨ་ནི་ཁོ་རང་ཚོ་དེ་ཡར་བཞེངས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ཡིན་པ་ཡིན་ནའི་ད་སྒོ་ངའི་ནང་ནས་ཟི་རིང་ཨ་ཡོད་ན་ཡང་ད་ཡོད་ཟེར་ང་ཚོ་བོད་ཀྱི་གཏམ་དཔེ་གཞིར་བཟུང་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་རང་ལ་ཅིག་གིས་ད་ལོ་ལྔའི་རིང་ལ་ཁོ་རང་ལ་གོ་སྐབས་ཅིག་ཕུལ་བཞག་པ་ཡིན་ན་ཨ་ནི་ཕྱག་ལས་གནང་ད་ལྟ་བར་དུ་གནང་རེད། མ་འོངས་པ་ལ་ད་ལྟ་གནང་རྒྱུ་བསྡད་པ་འདི་ག་འཆར་གཞི་འདི་ག་ཨ་ནི་ཅིག་འགྲོ་བསྡད་ཀྱི་རེད་བསམ་འདི་འདྲས་ཅིག་གི་ཐོག་ནས་ཨ་ནི་ང་ཚོ་དེ་ཡང་ཡིད་ཆེས་ཀྱི་ཡོད། ཨ་ནི་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་བོད་མི་ཚང་མ་ཨ་ནི་འཆམ་མཐུན་ཡོང་བའི་ སྨོན་འདུན་ཞུ་ཡས་ཡིན། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བརྟན་པ་ཤོག་ཞུ་ཡས་ཡིན། ཐུགས་རྗེ་གནང་། ཐོག་མར་ད་རེས་འཕྲལ་གཏོང་ལ་ཡ་ནི་དེ་ད་ཚིག་ཁ་ཤས་ཤིག་ཞུ་ཡ་ལ་ཡ། ང་ཚོ་མེན་པཊ་གི་ཆོལ་ཁ་གསུམ་གྱི་གཞི་རིམ་མི་མང་གི་ད་རེས་དཔལ་ལྡན་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ཕྱི་ལོ་2026་གི་ལོ་ལ་ཡ་བསྐྱར་དུ་ཨ་ནི་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་འཁོད་ཡ་གི་ད་ང་ཚོ་དེ་མེན་པཊ་གི་ཀེམ་ཀ་བདུན་གྱི་མི་མང་དེ་གཞི་རིམ་མི་མང་གི་ཆོལ་ཁ་གསུམ་གྱི་མི་མང་དེ་འཛོམས་བྱས་བསང་གསོལ་གཟབ་རྒྱས་ཤིག་ཞུ་གི་ཡོད་ཟེར་ཞུ་ཡས་ཡིན། ད་འདི་སྲིད་སྐྱོང་སྤེན་པ་ཚེ་རིང་གི་ཆེད་དུ་ད་ཡ་རྒྱབ་སྐྱོར་བྱེད་དགོས་རྒྱུ་མཚན་དེ་ག་རེ་ཟེར་ན། ད་ང་རང་རྩ་བའི་དེ་ང་རང་དབུས་གཙང་སྤྲུལ་ནས་མ་ཚར་བ་ཅིག་ཡིན། ཕ་མ་མ་ཨ་བ་མ་གཉིས་ཆ་ལོ་ཡིན་པ་ཡིན་ནའང་འདི་ད་སྲིད་སྐྱོང་གོང་མ་བློ་བཟང་སེང་གེ་སྐབས་ལ་ཡ་ལོ་ལྔ་དེ་ལ་ཡ་དང་པོ་ཐོག་མ་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ལ་འོས་བླུགས་ཡིན། དེའི་གཞུག་ལ་ཡ་ཨ་ནི་གཉིས་པ་དེ་ལ་ཡ་ད་སྐུ་ངོ་སྤེན་པ་ཚེ་རིང་ལ་བླུགས་ཡིན། ཡིན་པ་ཡིན་ན་སོ་སོ་ད་ག་རེ་ཟེར་དགོས་རེད། ཅིག་དབུས་གཙང་རེད་དེ། ཡིན་པ་ཡིན་ན་དེ་ཆོལ་ཁ་ཆོས་ལུགས་ཀྱི་དེ་དབྱེ་བ་མེད། ད་ག་རེ་ཟེར་དགོས་རེད། ང་རང་ཚོ་བོད་བསྟན་པ་ཆབ་སྲིད་སྐྱབས་མགོན་རིན་པོ་ཆེ་བཀའ་དགོངས་གཞིར་བཟུང་ཨ་ནི་ཕྱག་ལས་གནང་མཁན་ཅིག་བྱུང་ན་བསམ་བྱས་དུས་སུ་སླེབས་རེད། ཁོ་བྱས་ཡིན་དེ་ཡིན་ན་དེ་སྐབས་14་དེ་ལ་ད་སྐུ་ངོ་སྤེན་པ་ཚེ་རིང་མཆོག་ཕེབས་ཡོད་མ་རེད། འོས་ཐོབ་ཡོད་མ་རེད། བསྐྱར་དུ་བློ་བཟང་སེང་གེ་ལ་དུས་སུ་ཕེབས་རེད། ལོ་10་གནང་རེད། ལོ་10་གནང་ལོ་ལྔ་དེ་དཔེ་མ་སྲིད་ཕྱག་ལས་ཡག་པོ་རེ་གནང་སོང་། ལོ་ལྔ་དེ་ལ་ཨ་ནི་ཅིག་བོད་མི་ང་རང་ཚོ་ད་ཆོལ་ཁ་གསུམ་གྱི་མི་མང་དེ་ཅིག་ག་རེ་ཟེར་དགོས་རེད། བརྡབ་གསིག་ཆེན་པོ་ཞིག་ད་ཆོལ་ཁའི་ཆོས་ལུགས་ཀྱི་ནི་འཐེན་འཁྱེར་ཆེན་པོ་ཞིག་ཆགས་ནས་མི་མང་ནང་ལ་བརྡབ་གསིག་ཆེན་པོ་ཞེ་པོ་ཞིག་ཆགས་ནས་ཧ་ཅང་གི་བློ་ཕམ་ཆེན་པོ་བྱུང་། ཨ་ནི་དེ་ནས་ད་སྐུ་ངོ་སྤེན་པ་ཚེ་རིང་ད་ལྟ་ལོ་ད་ལྔ་ལ་སླེབས་ཉེ་བ་བར་ཡོད་རེད། ལོ་བཞི་དང་ཟླ་བ་ཁ་ཤས་ཕེབས་འགྲོ་དགོས་རེད། འདི་ནང་ལ་ཕྱག་ལས་དཔེ་མ་སྲིད་ཀྱི་ཨ་ནི་ཚགས་ཚུད་པོ་དངོས་གནས་ཡིན། སོ་སོའི་བསམ་པ་ལས་ལྷག་ཙམ་དངོས་གནས་ཕྱག་ལས་གནང་སོང་། འདི་ལ་ཡང་ཐུགས་རྗེ་ཆེ། བསྐྱར་དུ་ད་ང་ཚོ་གི་ཡང་བསྐྱར་འཁོད་ཡས་ཀྱི་ནི་ད་ག་རེ་ཟེར་ལྷ་སྲུང་མ་ཨ་ནི་ཚང་མ་ལ་ཡང་ད་ད་རེས་ཀྱི་དེ་བསང་གསོལ་གཟབ་རྒྱས་ཅིག་ཞུ་གི་ཡོད་ཞུ་ཡས་ཡིན། ཨ་ནི་རྩ་བའི་ད་ང་རང་ཚོ་བོད་ས་ཤོར་ནས་ད་ལོ་དུ་བ་60་ར་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་16་ནས་བྱས་ནས་སྐུ་ལས་འདི་ག་ཚོད་བསྐྱོན་རེད། ད་དེ་འདྲ་བར་ལ་ཡ་ད་ཚང་མ་ལོ་སོ་སོ་སོ་ཅིག་དཔལ་འབྱོར་འདྲ་བོ་ཅིག་གང་ལ་གང་འཚམ་ཅིག་ཆགས་དུས་ཨ་ནི་བཙན་བྱོལ་གཞུང་འདི་བརྗེད། རྩ་བའི་བླ་མ་བརྗེད། ཨ་ནི་ཅིག་ཚང་མ་ལོ་ཅིག་རང་མགོ་ཐོན་དུས་གང་ལ་ཨ་ནི་ཚང་མ་ལོ་ཨ་ནི་ཅིག་བཙན་བྱོལ་གཞུང་ལ་ཡ་ཁ་གཏད་བཅག་ཡ་འདྲ་བོ། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་འདྲ་བོ། ཅིག་མང་རུ་མང་རུ་འགྲོ་ཡ་དེ་དེ་དཔེ་མ་སྲིད་ད་མི་མང་ཚང་མ་ལོ་ཆོལ་ཁ་གསུམ་མི་མང་ཚང་མ་ལོ་དངོས་གནས་ཡིན་ད་སྲིད་སྐྱོང་རེད། སྤྱི་འཐུས་གལ་ཆེ་ཤོས་ད་སྤྱི་འཐུས་དངོས་གནས་ཡིན་དེ་ཚོ་ཡག་པོ་ཅིག་བླུག་དགོས་ཡ་དེ་ཚང་མས་གལ་ནས་ཐུགས་ལ་བཅངས་བྱས། དེ་འདྲ་ཅིག་མིན་པ་ཡིན་པ་ཡིན་ན་ཨ་ནི་ཅིག་མི་རྫིག་པོ་དང་དཔལ་འབྱོར་ཡོད་མཁན་འདྲ་བོ་ཅིག་ཕར་ཆོལ་ཁ་ཕྱོགས་རིས་འཐེན་འཁྱེར་འདྲ་བོ་བྱས་པ་ཡིན་ན། ཨ་ནི་ང་རང་ཚོ་ཚང་མ་ལ་དཀའ་ངལ་འཕྲད་ཡ་ཅིག་དང་། རྒྱ་གུང་ཁྲན་ལ་ཨ་ནི་དགོས་ཡ་གི་ལས་ཀ་ཤ་སྟག་ཅིག་བྱས་པ་ཡིན་ན་ཨ་ནི་ང་རང་ཚོ་དཔེ་མ་སྲིད་དཀའ་ངལ་ཆེན་པོ་ཅིག་ནང་ཚུད་ཡ་གི་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་འདི་ག་ཚོད་ཕེབས་ཡོད་རེད་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ཡོད། ལོ་ཡ་ད་92་དེ་སླེབས་ཚར་སོང་། བྱས་ཙང་ད་ད་ལྟ་དེ་ད་དུང་ཡིན་ནའི་ལས་སེམས་གསོའི་སེམས་ཀྱི་ཐོག་ནས་ཡིན་ནའི་རེད། གང་ག་ཡག་པོ་རེ་ཅིག་ཡོང་ཡ་དོན་དག་ལ་སྔོན་ཆད་ཞལ་འདེབས་ར་བ་དེ་འདྲ་ཕུལ་བྱེད་དུས་ས་ནས་གཞན་ལས་ལྷག་ག་ར་ཅིག་མ་གཏོགས་ཆད་པ་དེ་འདྲ་ཁྱོན་ཞུ་གི་མེད། ད་ལྟའི་དེ་ལ་མཐུན་རྐྱེན་ར་བ་ཏོག་ཙམ་ཞུས་བྱས་བྱས་བྱེད་ཀྱི་ཡིན། དུས་ལ། ཐབས་ཆག་དེ་ཕོ་ན་ཆུང་བ་བུ་ངས་བཤད་མ་ཤེས་ལ། ཕེ་ཐང་ཞུ་ཟེར། ཕན་དང་བདེ་བ་མ་ལུས་འབྱུང་བ་ཡི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཀྱེ་ཀྱེ་སོ་སོ་ལྷ་རྒྱལ་ལོ། ལྷ་རྒྱལ་ལོ། ལྷ་རྒྱལ་ལོ། རྒྱལ་ལོ། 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 དེ་ཤོད་ད་དང་པོ་ང་ཅིག་བྱེད་ཡིན་ཅེ་ཉན་ད། དེ་ཤོད་དེ་ཤོད། 2026་གི་སྲིད་སྐྱོང་སྤེན་པ་ཚེ་རིང་། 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 26་གི་སྲིད་སྐྱོང་སྤེན་པ་ཚེ་རིང་། 2026་གི་སྲིད་སྐྱོང་སྤེན་པ་ཚེ་རིང་། 2026་གི་སྲིད་སྐྱོང་སྤེན་པ་ཚེ་རིང་། ཨོ་ད་ལས་འགུལ་དེ་ཚར་སོང་། ད་ག་ལེ་ག་ལེ་ཁོང་ཚོ་དུས་ཚོད་ཡོད་བསྡད་ཤག་མི་མང་མང་པོ་ཕེབས་ཤག་ཨ་ནི་དགེ་བཤེས་ལགས་ཚོ་ཕེབས་འདུག་དེ།